སྤྱི་ཟླ་11པའི་ཚེས་25འི་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བཤད་གནང་སྐབས། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་ནང་བོད་པ་ཏོག་དབྱིབས་ནད་དུག་གསར་པ་ཕོག་མཁན་37བྱུང་ཡོད་པའི་སྐོར་ལ། མི་37ཆགས་བསྡད་ཀྱི་འདུག་ད་དེ་བོད་པའི་གི་རྒྱ་གར་ནང་གི་ད་ལྟ་བོད་པའི་གཞིས་ཆགས་ཁག་ལྷོ་ཕྱོགས་སྦེལ་ཀོབ་རེད། དེ་ནས་སྦིར་གཞིས་ཆགས། རྡ་རམ་ས་ལ། ལ་དྭགས། ཇེ་མོན་གོཌ། དེ་ནས་ལྡེ་ར་ལྡུན། བདེ་སྐྱིད་གླིང་དང་ཀེལ་མེན་ཊའུན། འོ་དེ་གའི་དེ་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ནས་ད་ལྟ་སྐྱེས་པ་གྲངས་20ཐམ་པ་དང་བུད་མེད་གྲངས་17བྱས། ཨ་ནི་དགུང་ན་མཐོ་ཤོས་དེ་དགུང་ན་91དང་། ཆུང་ཤོས་དེ་བྱིས་པ་ལོ་4བྱས་པ་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་རིང་བདུན་ཕྲག་འདིའི་ནང་ལ་བློ་ཕམ་པའི་གནས་ཚུལ་གཅིག་ལ། སྐྱེས་པ་རང་ལོ་75སོན་པ་གཅིག་ཨ་ནི་རྩ་བའི་ད་ཀོ་བིཌ་19འི་ནད་གཞི་དེའི་སྒང་ལ་ནི་རྒྱུན་དུ་ཁྲག་རླུང་སྟོད་འཚངས་ཁྲག་ཤེད་ཀྱི་ན་ཚ་ཡོད་པ་གཅིག་ད་རིང་གི་བདུན་ཕྲག་འདིའི་ནང་ལ་མི་གཅིག་ད་ལྟ་ཀོ་བིཌ་19འི་རྐྱེན་པས་འདས་གྲོངས་སོང་བ་འདུག་ཟེར་ནས་གྲངས་ཐོ་འབྱོར་སོང་། ཡང་གསར་འགོད་གསལ་བཤད་སང་ཁོང་རྣམས་ཀྱིས་སྤྱིར་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཉུང་དུ་འགྲོ་གི་ཡོད་ཀྱང་། ད་ལྟའི་ཆར་ཨ་རི་དང་འཇར་མ་ནི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་ཅིག་གི་ནང་ནད་དུག་ཕོག་མཁན་མང་དུ་འགྲོ་གི་ཡོད་སྟབས། བོད་མི་ཚོའི་ངོས་ནས་ཀྱང་སྔོན་འགོག་གི་ཐབས་ལམ་མུ་མཐུད་ནས་གནང་དགོས་པ་དང་འབྲེལ། སོ་སོའི་དགོན་པ་རེད། སློབ་གྲྭ་ཁག་རེད། ཚོགས་པ་ཁག་རེད། གཞིས་ཆགས་ཁག་ནང་ལ་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ག་རེ་ཤག་ཟེར་ན། ལོག་ཌའུན་དེ་སུ་གང་ཅིག་ལ་དགོས་མ་རེད། ཡིན་པ་ཡིན་ཙང་དང་པོ་ཉིད་ལ་ག་རེ་བྱེད་དགོས་འདུག་ང་ཚོ་སུ་ནད་རྟགས་ཡོད་པ་ཡིན་ནའི་དེ་ཟུར་བཀག་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་རྗེས་བརྟག་དཔྱད་སྔོན་ལ་བྱེད་ཐུབ་ན། ན་ཚ་ཡོད་པ་ཚོ་ར་སྔོན་ལ་འཕྲོད། ར་འཕྲོད་པ་དང་ཁོ་རང་ཚོ་ལ་སྨན་བཅོས་བྱེད་དུས་ལམ་སང་སྨན་བཅོས་དེ་གའི་ལས་སླ་པོ་བྱས་རྗེས་དྲག་སྐྱེད་ལམ་སང་ཡོང་། འདི་བྱེད་དུས་མི་ཁ་ཤས་ཅིག་ལ་རེ་ཟུང་ཅིག་ལ་མ་གཞི་ན་ཚ་དེ་ཕོག་མེད་དུས། སོ་སོའི་གཞིས་ཆགས་ཁག་ལ་ཡ་ལོག་འགྲོ་དུས་ཅིག་ས་གནས་ལ་ཡ་ས་གནས་ས་ཐོག་གི་ཟུར་བཀག་བཞུགས་དགོས་ཡ་གི་དེ་ཚོ་ཆ་ཚང་ལམ་སྟོན་གཞིར་བཟུང་གནང་རོགས་གནང་ཟེར་ཞིག་འདི་འབོད་སྐུལ་ཞུ་ཡ་ཡིན། གཞན་ཡང་ད་ལྟའི་ཆར་རྒྱ་གར་ནང་བོད་མི་46250་བལ་ཡུལ་ནང་བོད་མི་6980་ལ་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཟིན་པས། སྔོན་འགོག་ཁབ་རྒྱག་རྒྱུ་ཡིན་པའི་བོད་མི་ཚོས་ངེས་པར་དུ་ཁབ་བཞེས་དགོས་པའི་ལམ་སྟོན་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།